བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཟླ་4པའི་ཏ་རིག་14། ཌོག་ཊར་བི་ཨར་ཨམ་བེད་ཀར་ཁོ་རང་གི་འཁྲུངས་སྐར་ཆགས་བསྡད་ཡོད་རེད། ཁོ་རང་ཡིན་པ་ཡིན་ན་རྒྱ་གར་གྱི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་ཉམས་དྲགས་པའི་གནས་སྐབས་སུ་ཡར་བསྐྱར་གསོ་བླངས་མཁན་ལ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་གནས་སྟངས་འདི་ང་ཚོས་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་ནས་འདི་གོ་རྟོགས་ཡོད་མཁན་འདི་ཧ་ལམ་ཉུང་ཉུང་རེད་ཤག་འདིའི་རྒྱུ་མཚན་གྱིས་འདི་ནང་ལོགས་ལ་ཕྲན་བུ་ཅིག་ཞུ་འདོད་བྱུང་སོང་། འདི་ཞུ་བ་ལ་སྔོན་ལ་དྲི་བ་ཞིག་ཞུ་ཆོག་པ་ཅིག་སྤྱི་ལོ་1951གི་ལོ་ལ་རྒྱ་གར་ནང་ལོགས་ལ་མི་འབོར་ཞིབ་འཇུག་ཅིག་བྱས་ཡོད་རེད། འདི་མི་འབོར་ཞིབ་འཇུག་ཅིག་བྱེད་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་མི་མང་མི་འབོར་གྱི་ཆ་ནས་ས་ཡ་350ཡོད་པ་ཅིག་ཤེས་རྟོགས་བྱུང་ཡོད་རེད། འདི་གི་ནང་ལོགས་ལ་ནང་པ་ག་ཚོད་ཙམ་ཡོད་ས་རེད། ཚོད་དཔག་ཞིག་གནང་དང་། ནང་པ་འབུམ་གཅིག་དང་ཕྱེད་ཀ་ནས་འབུམ་གཉིས་ཡས་མས་འདི་མ་གཏོགས་མི་འདུག་འདི་ཡང་གཙོ་བོ་ག་བ་རེད་ཤག་ཟེར་ན་ཧི་མ་ལ་ཡའི་རི་རྒྱུད་ཕྱོགས་དེ་ལ་རེད་ཤག་ལ་དྭགས་རེད། ཨ་རུ་ན་ཅལ་ཕྱོགས་ལ་རེད། སི་ཀིམ་རེད། དེ་ནི་ཧི་མ་ཅལ་གྱི་ནང་ལོགས་ད་ལྟ་སྤི་ཏི་དང་དེ་ཕྱོགས་དུ་བ་ལ་མ་གཏོགས་གཞན་པ་ལ་མི་འདུག་འདི་ལབ་དུས་ཧི་མ་ལ་ཡའི་རི་རྒྱུད་མར་འགྲོ་དུས་ཙམ་པ་ལ་དེ་ནི་རྦད་ནང་ཆོས་རྦད་ནུབ་བསྡད་པ་འདྲ་བོ་ཆགས་བསྡད་ནང་པ་ཧ་ལམ་མེད་པ་བཟོ་འདྲ་བོ་ཞིག་དེ་འདྲའི་གི་གནས་སྟངས་ལ་སྤྱི་ལོ་1956ལོ་ལ་ཨམ་བེད་ཀར་ཁོ་རང་ནང་པ་ལ་བསྒྱུར། ནང་པ་ལ་བསྒྱུར་ཡས་དེ་ཡང་སྤྱིར་བཏང་ཁོ་རང་ཨ་ནི་ད་ལྟ་ཧིན་དུ་གི་རིགས་དམན་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཆུང་དུས་ནས་དཀའ་ངལ་ཞེ་པོ་འཕྲད། དཀའ་ངལ་འཕྲད་ནས་ད་འདི་གི་དཀའ་ངལ་དེ་གདོང་ལེན་བྱེད་ཡས་ཀྱི་ཆེད་དུ་ཁོ་རང་ཆོས་བསྒྱུར་བ་གཙོ་བོ་རྒྱུ་མཚན་དེ་ཆགས་ཡོད་རེད་དེ། འདི་ཙམ་མ་རེད། ཁོ་རང་ཆུང་དུས་ནས་སངས་རྒྱས་ཀྱི་བསྟན་པ་དང་ནང་ཆོས་དེ་འདྲའི་གཞུང་མང་པོ་ཀློག་ནས། དམིགས་བསལ་གྱི་ཡིད་སྨོན་ཆེན་པོ་སྐྱེ་བ། སངས་རྒྱས་ཀྱི་གསུང་ལ་དམིགས་བསལ་གྱི་དད་པ་ཆེན་པོ་ཡོད་དེ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཞན་མ་གཏོགས་མི་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད། མི་མཁས་པ་ཆེན་པོ་དེ་ཚོ་ཆོས་ལུགས་གཞན་ལ་བསྒྱུར་བ་ཡིན་ནའི་ལས་སླ་བོ་ཅིག་ཁོ་བསམ་བློ་བཏང་གི་རེད་བ། བྱས་ཙང་ཁོ་ནང་པའི་ཆོས་ལ་བསྒྱུར། ཁོ་ནང་པའི་ཆོས་ལ་བསྒྱུར་བའི་གི་ཉིན་མོ་དེ་ལ། 1956གི་ལོ་ནག་པུར་ལ་ཁོ་རང་ནང་པ་ལ་བསྒྱུར་དུས། ཁོ་དང་མཉམ་དུ་མི་འབུམ་ལྔ་ནང་པ་ལ་བསྒྱུར་ཡོད་རེད། འདི་ནས་བྱས་ནས་ལོ་རེ་རེ་རེ་ལོ་ལྟར་རེ་བཞིན་ཁོ་རང་གི་སྐྱེས་སྐར་ཉིན་མོ་དེ་ལ་ནང་པ་ལ་བསྒྱུར་མཁན་མང་པོ་ཡོང་གི་ཡོད་རེད། ད་སྤྱི་ལོ་2011གི་ལོ་ལ་མི་འབོར་ཞིབ་འཇུག་གི་སྐབས་དུས་དེ་ལ་རྒྱ་གར་ནང་ལོགས་ནང་པ་ས་ཡ་7དང་དགོངས་དག་ས་ཡ་8དང་ཕྱེད་ཀ་འདུག་ཟེར་ལབ་ཀྱི་ཡོད་རེད། ས་ཡ་8དང་ཕྱེད་ཀ་གི་ནང་ལོགས་ནས་ས་ཡ་7དང་ཕྱེད་ཀ་དེ་ད་ལྟ་ཨམ་བེད་ཀར་གྱི་རྗེས་འབྲང་གི་ནང་པ་འདི་ཆགས་བསྡད་ཤག་དེ་ཡང་གཙོ་བོ་ད་མ་ཧཱ་ར་ཤི་ཊྲ་དང་འདི་ཕྱོགས་དེ་བ་ལ་ཡོད་རེད་བ། འདི་ཡིན་དུས་ནང་པའི་ཆོས་ཉག་ཕྲ་བའི་གནས་སྐབས་སུ་རྒྱ་གར་ནང་ལ་མི་འབུམ་གཅིག་དང་ཕྱེད་ཀ་གཉིས་མ་གཏོགས་མེད་པའི་གནས་སྐབས་ནས་ད་ལྟ་ཆ་ནས་ས་ཡ་8དང་ཕྱེད་ཀ་བར་དུ་ཡར་འཕེལ་བཅུག་མཁན་འདི། དམིགས་བསལ་གྱི་རྒྱ་གར་དབུས་ནས་ཡར་ཁྱབ་བཅུག་མཁན་འདི་ཨམ་བེད་ཀར་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གིས་དེབ་ཅིག་རྩོམ་ཡོད་རེད། Buddha and His Dhamma ལབ་ནས། གང་ལྟར་སངས་རྒྱས་དང་སངས་རྒྱས་ཁོ་རང་གི་བསྟན་པ་ལབ་ནས། སངས་རྒྱས་དང་སངས་རྒྱས་ཀྱི་གསུང་ཟེར་ནས་དེབ་ཅིག་རྩོམ་ཡོད་རེད། དེབ་དེ་གི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་འདི་ད་ལྟ་ཆོས་ཙམ་མ་ཡིན་པར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་ཡང་ལག་བསྟར་བྱེད་རུང་བ། ག་འདྲ་གལ་ཆེན་པོ་ག་འདྲ་ཡིན་པ་འདི་གི་ཐོག་ལ་དེབ་ཅིག་བརྩམས་ནས། དེབ་འདི་གི་ཐོག་ནས་དེ་ནི་ནང་པ་ལ་བསྒྱུར་མཁན་ཧ་ཅང་གི་མང་པོ་ཆགས་ཡོད་རེད། ཨ་ནི་འདི་ནང་པ་ལ་བསྒྱུར་ཡས་དེ་ཡང་དེ་ནི་སྐྱབས་སུ་མཆི། ང་དེ་རིང་ནས་ང་ནང་པ་ཡིན་ལབ་ནས་སྐྱབས་འགྲོ་ལན་གསུམ་བཟླས་ནས་ནི་བཞག་བཞག་པ་མ་ཡིན་པ། ཁོ་རང་ཚོ་ཡིན་པ་ཡིན་ན་ནང་པའི་ཆོས་ལ་སློབ་གཉེར་ཤུགས་ཆེན་པོ་གནང་གི་འདུག་བ། རྣམ་པ་ཚོ་མུམ་བྷའི་རེད། པུ་ན་རེད། ནག་པུར་རེད། འདི་ཕྱོགས་ལ་ཕེབས་པ་ཡིན་ན་རྣམ་པ་ཚོ་མང་པོ་ཅིག་གིས་མཇལ་ཡོད་རེད། ཁོ་རང་ཚོ་ནང་པ་དེ་ཚོ་གིས་པཱ་ལི་གི་སྐད་ཀྱི་ནང་ལོགས་ལ་ཁ་འདོན་ག་འདྲ་གནང་གི་འདུག་ར། འདི་ཙམ་མ་ཡིན་པ་འདི་གི་ཐོག་ནས་ཤེས་ཡོན་པ་ག་ཚོད་མང་པོ་འདུག་དམིགས་བསལ་གྱིས་ད་ལྟ་ཕྱི་ལོགས་ལ་ཕེབས་པ་ཡིན་ན་རྣམ་པ་ཚོ་གིས་གཟིགས་ཀྱི་རེད་ར། བྱས་ཙང་དེ་འདྲའི་གི་ནང་པའི་གི་ཤེས་ཡོན་ལ་སློབ་གཉེར་གནང་མཁན། ནང་པའི་ཆོས་ལ་སློབ་གཉེར་གནང་མཁན་ཅིག་ཆོས་དང་ཆོ་ག་ཙམ་མ་ཡིན་པ་སློབ་གཉེར་ཤུགས་ཆེན་པོ་གནང་མཁན་ཡང་ཧ་ཅང་གི་མང་པོ་ཆགས་བསྡད་ཡོད་རེད། འདི་ཆགས་པ་དེ་ཡང་གཙོ་བོ་སུ་རེད། ག་ལ་ཌོག་ཊར་ཨམ་བེད་ཀར་ཁོ་རང་གི་བཀའ་དྲིན་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་ནས་ད་ང་ཚོ་དེ་རིང་སྤྱི་ཟླ་4པའི་ཏ་རིག་14། ཌོག་ཊར་ཨམ་བེད་ཀར་ཁོ་རང་གི་འཁྲུངས་སྐར་གྱི་ཉིན་མོ་དེ་ང་ཚོ་འཚམས་འདྲི་ཞུ་ཡས་དང་། ཨ་ནི་དེ་སྲུང་བརྩི་ཞུ་ཡས་དང་། དེ་ནི་དེ་དང་མཉམ་དུ་ཁོ་རང་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ག་འདྲ་བསྒྲུབས་ཡོད་མེད། ཞབས་འདེགས་ག་འདྲ་བསྒྲུབས་ཡོད་མེད་དེ་ང་རང་ཚོ་ཤེས་རྟོགས་ཡོད་པའི་སྟེང་ནས། ཨ་ནི་ལོ་ལྟར་རེ་བཞིན་སྤྱི་ཟླ་4པའི་ཏ་རིག་14དེ། དེ་ནི་ཌོག་ཊར་ཨམ་བེད་ཀར་ཁོ་རང་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་རྒྱ་ཆེ་ཆུང་ལ་མ་ལྟོས་པར་ཅིག་ངོ་དེབ་དེ་ཚོ་ནང་ལོགས་ལ་ཡིན་ན་ཨམ་བེད་ཀར་གྱི་པར་ཤར་ནས་ཁོ་རང་གི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཡང་ཁོ་དགེ་མཚན་མང་པོ་ཞིག་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་གལ་སྲིད་འདི་གལ་ཆེན་པོ་ཅིག་གཟིགས་ཀྱི་འདུག་ན། འདི་གཞན་ལ་བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ་གནང་།